ཨོ་ལགས་སོ། ལམ་ཁར་ཚང་གི་ཚོགས་གཙོ་ཚོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ད་གཟའ་པ་སངས་ཀྱི་ལས་རིམ་དེ་ཕལ་ཆེར་བདུན་ཕྲག་སྔོན་མ་ངོ་སྤྲོད་བྱེད་ཐུབ་མ་སོང་། ད་ད་རེས་གཟའ་པ་སངས་ངོ་སྤྲོད་བྱེད་མ་ཐུབ་རེད། ད་གཟའ་སྤེན་པ་ངོ་སྤྲོད་བྱེད་ཀྱི་ཡོད། ཨ་ནི་དེ་ལ་ཚང་མ་དགོངས་འགལ་མེད་པ་བྱེད་ཞུ་ཡིན། ད་ད་རེས་ངོ་སྤྲོད་བྱེད་ཡག་གི་ཚན་པ་ཆུང་བ་དེའི་གི་འགོ་བརྗོད་དེ་ལ། ཨ་ནི་པེ་ཅིན་དུ་ད་གཟི་བརྗིད་ངང་འགྲོ་བཞིན་པའི་ཉི་ཧོང་གི་དམག་ཟེར། ད་ཉི་ཧོང་གི་དམག་ཟེར་དེ་ཐག་མ་གཅིག་བཟོ་ཡ་དེ་རེད། ད་ཉི་མ་རིན་ཆེན་ཟེར། ད་ང་ཚོ་ངོ་མ་མང་པོ་ཅིག་ངོ་སྤྲོད་བྱེད་དུས་ཉི་མ་རིན་ཆེན་ཟེར་ཡ་དེ་ཨ་ནི་སྨན་ཁང་ནས་ལྷ་དེ་ནི་ཁོ་རང་ད་ལྟ་ཁྲག་ཁོ་རང་ལ་ཁྲག་བཅུག་ཡིན་དུས་སྒང་ལ་ཁྲག་མི་གཞན་དག་གི་ཁྲག་དེ་ལེན་ཡ་དེ་ཁོ་རང་འཐད་པ་མ་བྱུང་བྱས། དེ་འདྲ་བྱས་ནས་ཨ་ནི་ཁོ་རང་ལ་ཨ་ནི་སྙིང་གི་ནད་ལྗིད་པོ་ཅིག་ཕོག་རེད་ཟེར། དེ་འདི་སྒང་ལ་ད་ན་ཚ་དེ་འདྲ་སྙིང་གི་ན་ཚ་བྱུང་དུས་སྒང་ལ་ད་ཁོང་མུ་མཐུད་དུ་ཨ་ནི་མཁྲིས་པ་སྦྱང་མ་ཐུབ་ནས། ཨ་ནི་ཕྱི་ལོ་1960་ཐམ་པ་ཟླ་བ་10་པའི་ཟླ་མཇུག་ཙམ་ལ་ད་ཁོ་དང་ཨ་ནི་ཁོ་ཚོའི་འཐབ་གྲོགས་ཧོ་ཧི་པོ། ཧོ་ཧི་པོ་ལོ་ཟེར་ཡ་དེ་ནི་ཨ་ནི་ཁོ་གཉིས་བཀའ་ལྟར་ད་ཕ་ནང་སོག་རང་སྐྱོང་ཁུལ། ནང་སོག་རང་སྐྱོང་ལྗོངས་ལ་ཕར་ཕྱིར་ལོག་པ་རེད། ཁོ་རང་ཚོ་ཟི་ལིང་ནས་ཨ་ནི་ད་རླངས་འཁོར་བསྡད་ནས་ཨ་ནི་ལན་ཀྲུའུ་ལ་སོང་། ལན་ཀྲུའུ་ནས་ཨ་ནི་ཁོ་རང་ཚོ་མེ་འཁོར་བརྒྱུད་བརྒྱུད་ནས་ཕར་པེ་ཅིན་ལ་སོང་བ་རེད། ད་ཁོ་རང་ཚོའི་འཆར་གཞི་དེ་ཨ་ནི་ད་ལྟ་ད་རྒྱལ་ས་ནས་ཨ་ནི་ཡ་ད་ནང་སོག་ན་ཡོད་རྒྱུ་གི་ཁོ་ཚོ་དམག་སྒར། དམག་དཔུང་14་པ་གི་ཨ་ནི་རྟ་དམག་དམག་དཔུང་14་པ་གི་དམག་སྒར་ཡོད་ས་དེ་ལ་འགྲོ་ཡག་གི་འཆར་གཞི་འཐེན་རེད། ད་ཁོ་གཉིས་ཀ་ད་ལྟ་པེ་ཅིན་ལ་སླེབས་ནས་ཨ་ནི་པེ་ཅིན་ནས་མར་ད་མེ་འཁོར་ནང་བབས་ནས་མར་བབས། ཨ་ནི་དེ་ནས་ཁོ་རང་གཉིས་ད་ལྟ་ཝང་ཧྥུ་ཅིན་ཟེར་ཡག་གི་ཨ་ནི་ད་ཅིག་རྒྱལ་སྲུང་ཅི་མ་ཅིག་ག་རེ་ཟེར་བ་སྲུང་ཚ་བོ་ཡོད་ཡ་མི་མང་པོ་ཡོད་ས་གི་ཨ་ནི་དེ་ནས་ཡར་འགྲོ་བ་རེད་ཟེར། དེ་ལ་འགྲོ་བ་རེད་ཟེར། དེ་ནས་ཁོ་གཉིས་ཨ་ནི་དེ་འདྲ་འགྲོ་དུས་སྒང་ལ་ཨ་ནི་མི་རྒྱ་མི་དེ་ཚོ་མཐོང་ནས་ཨ་ནི་ཡར་ཉེན་རྟོག་པ་ལ་ཁ་པར་བཏང་ནས། འདི་ན་ཕལ་ཆེར་ཉི་ཧོང་གི་དམག་ཁ་ཤས་ཅིག་འགྲོ་གི་འདུག་ཟེར། ཨ་ནི་ཕར་ཉེན་རྟོག་པ་ཁ་པར་བཏང་ནས། དེ་ནས་ཉེན་རྟོག་པ་གི་ཁ་པར་དེ་ཉེན་རྟོག་པ་ཡར་གནས་ཚུལ་དེ་འབྱོར་དུས་སྒང་ལ་ཨ་ནི་ད་ལྟ་གི་པེ་ཅིན་གི་དམག་གི་ཉེན་རྟོག་པ་ཟེར་དགོས་ར། ད་ཞན་པིན་ཟེར་དེ་ཚོ་དཔེ་དེ་བློ་འཚབ་ཆེན་པོའི་ངང་ནས་ཕར་ཡོང་ནས་ཨ་ནི་ཁོ་རང་ཚོ་ཕར་ཁྲིད་འགྲོ་བ་རེད། ཁོ་གཉིས་ཕར་ཁྲིད་འགྲོ་བ་རེད་ཟེར། ཁོ་གཉིས་ཀྱིས་དུག་ལོག་ག་རེ་གོན་པ་རེད་ཟེར་ན་རྟ་དམག་གི་ཆིབས་རྟ་གོན་པ་དང་། ཨ་ནི་དེ་ནས་ད་ལྟ་ཉི་ཧོང་གི་རལ་གྲི་དེ་བཏགས་བསྡད་པ་རེད་ཟེར། དེ་ནས་ཁོ་རང་ཚོ་ད་ཁོ་གཉིས་དཔེ་དེ་ཉི་མ་ཁ་ཁར་ལ་ཨ་ནི་ད་ལྟ་རྒྱ་ནག་གི་པེ་ཅིན་གྱི་ད་ལྟ་ད་སྲུང་ལམ་དེ་ནས་འགྲོ་ཡོད་དེ། དེ་སྒང་ལ་ཨ་ནི་ཉི་མ་ཚེ་རིང་དང་ཁོ་ད་ལྟ་ཧོ་ཧི་པོ་ལོ་ཟེར་ཡ་ཁོ་གཉིས་དེ་འདྲ་འགྲོ་ཡོད་དེ། དེ་སྒང་ལ་ཨ་ནི་རྒྱ་ནག་གི་དམག་མི་གི་མོ་ཊ་ཡོང་ནས་ཨ་ནི་ཁོ་གཉིས་ད་ལྟ་ཇི་ཕུ་ནང་ལ་བཟུང་ནས་ད་ལྟ་པེ་ཅིན་དམག་ཁུལ་གི་ཨ་ནི་ད་ལྟ་སྣེ་ལེན་ཁང་ལ་ཨ་ནི་བསྐྱལ་བཞག་རེད་ཟེར། ཨ་ནི་སོག་པོའི་རྟ་དམག་དེ་ཚོ་གི་གྱོན་ཆས་དང་དེ་ཉི་ཧོང་དང་གཅིག་པ་གཅིག་རྐྱང་རེད། ཉི་ཧོང་པ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་སོག་པོའི་དམག་དང་ཉི་ཧོང་གི་དམག་གཉིས་གཅིག་པ་གཅིག་རྐྱང་རེད་ཟེར། ད་དེ་མང་པོ་ཅིག་རྒྱ་མི་དེ་ཚོ་བཤད་བསྡད་ཡོད་ཡ་གི་ཨ་ནི་ཚིག་དེ་ལུང་འདྲེན་བྱས་འདུག་ཨ་ནི་ད་ལྟ་གོང་གི་ཉི་ཧོང་གི་རྟ་དམག་གི་གྱོན་ཆས་དེ་ཚོ་དང་། མ་རེད་དགོངས་དག་སོག་པོ་གི་རྟ་དམག་གི་གྱོན་ཆས་དེ་ཚོ་དང་ཉི་ཧོང་གི་དམག་དང་གཅིག་པ་རེད་ཟེར་ཡ་དང་། སོག་པོ་གི་དམག་དང་ཉི་ཧོང་གི་དམག་གཉིས་གཅིག་པ་རེད་ཟེར་ཡ་དེ། སྤྱི་ལོ་1966་རིག་གནས་གསར་བརྗེ་ཆེན་མོ་གི་མ་བྱུང་བའི་སྔོན་དེ་ལ་མི་ཚང་མ་གི་རྒྱ་མི་དེ་ཚོ་གི་ད་ཡོངས་གྲགས་ཀྱི་ལྟ་བ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་སྒང་ལ་ད་ཁོ་གཉིས་ད་ལྟ་ཉི་མ་རིན་ཆེན་ར་ད་ལྟ་ ཧོ་ཁི་ལོ་པོ་ལོ་ཟེར། ཨ་ནི་ཁོ་གཉིས་ཀྱིས་ཉི་ཧོང་གི་རལ་གྲི་བཏགས་ནས་ཨ་ནི་འཇུ་ཐག་བསྐོན་ནས་དེ་འདྲ་བྱས་ནས་ཨ་ནི་རྒྱ་ནག་གི་ད་མི་མང་མང་པོ་འདུས་ཡོད་ཡ་གྲོང་ཁྱེར་དེ་འདྲ་སོང་ན་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཉེན་རྟོག་པ་ཁ་པར་བརྒྱབ་ནས་དེ་འདྲ་བྱས་ཡ་དེ་ད་ཅིག་དེ་འདྲ་བྱུང་སྲིད་པ་ཅིག་རེད་ཟེར། དེ་ག་རེ་ཟེར་ན་དེ་རྒྱ་མི་དེ་ཚོ་གི་ངོས་འཛིན་ནང་ལོགས་ལ། ཨ་ནི་སོག་པོའི་དམག་དང་ཉི་ཧོང་གི་དམག་གཅིག་པ་རེད་ཟེར་ཡ་འདྲ་བོ་དེ་འདྲ་གི་ལྟ་ཚུལ་ཅིག་ཡོད་དུས་སྒང་ལ། ཨ་ནི་ད་ཁོ་གཉིས་བཟུང་ཡ་དེ་ཧང་སང་ཡ་ཅིག་མ་རེད་ཟེར་དེ་རེད། ད་མཚན་དེ་ལ་ཁོ་གཉིས་ཡར་ཁྲིད་སོང་། སྣེ་ལེན་ཁང་ཁྲིད་སོང་། མཚན་དེ་ལ་ཨ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་སྲིད་བློན་གཞོན་པ་དང་ཨ་ནི་རྒྱལ་སྲུང་བློན་ཆེན་ཟུར་པ། རྒྱལ་སྲུང་བློན་ཆེན་གཞོན་པ། ལོ་རི་ཆིན་ཟེར་ཡ་ཁོ་དམག་སྤྱི་ཆེན་པོ་རེད། ཁོ་རང་འདི་ཨ་ནི་ད་ལྟ་ཉི་མ་རིན་ཆེན་དང་ཁོ་རོགས་པ་གཉིས་ཡང་གདན་འདྲེན་བྱས་ནས་ཨ་ནི་བྱིན་རླབས་སྤྲད་ཡ་རེད། ལོ་རི་ཆིན་ཟེར་ཡ་དེ་རླབས་ཆེན་གྱི་འགོ་ཁྲིད་ཅིག་རེད་ཟེར། དེ་འདྲ་བཤད་སྲོལ་ཡོད་རེད་ཟེར། ཁོ་མའོ་ཙེ་ཏུང་ལ་ཧ་ཅང་གི་ད་བློ་ཉེ་བོ་ཡོད་ཡ་མི་ཅིག་རེད་ཟེར། དེ་ནས་ད་ལྟ་ལོ་རི་ཆིན་གྱིས་སྐད་ཆ་ག་རེ་དྲིས་འདུག་ད་ངས་བོད་ཀྱི་གནས་ཚུལ་ཤེས་སྙིང་འདོད་འདུག་ཟེར། དེ་འདྲ་ཁོ་གཉིས་ལ་ད་ཉི་མ་རིན་ཆེན་དང་ཁོ་གཉིས་ལ་དེ་དྲི་བ་དེ་དྲིས་འདུག་ད་ད་ལྟ་གི་ལོ་རི་ཆིན་ཟེར་ཡ་གི་དེ་ལ་ཨ་ནི་ད་དམག་མི་ཉི་མ་རིན་ཆེན་དང་ཁོ་གཉིས་ཀྱིས་གནས་ཚུལ་ག་རེ་ཤེས་ན་ཚང་མ་ཞིབ་ཕྲ་ཚང་མ་ཤེས་འདུག་ཟེར། ད་རྒྱ་ནག་གི་གནད་འགག་ཆེན་གི་དཔོན་པོ་འདི་གིས་ཁོ་རང་གིས་ད་ལྟ་ད་རྩྭ་ཐང་ནས་ཡོང་པའི་ཨ་ནི་རྩྭ་ཐང་ནས་རྒྱལ་ས་པེ་ཅིན་ན་ཡོང་ནོ་གི་ཉི་ཧོང་གི་དམག་དེ་ཚོ་ཨ་ནི་གདན་འདྲེན་བྱེད་དགོས་ཡ་དེ་ཁོ་གཉིས་ལ་དགའ་བ་དང་ཁོ་གཉིས་ལ་བརྩེ་བ་ཡོད་པའི་རྒྱུ་མཚན་མ་རེད། རྒྱུ་མཚན་དེ་དེ་ལྟ་བུའི་ཉི་ཧོང་གི་དམག་དང་འདི་ལྟ་གི་ནང་སྐྱེ་བོ་ཆུ་དེ་རེད། ཉི་ཧོང་གི་དམག་ཟེར་ཡ་དེ་ག་བ་ནས་ཡོང་རྒྱུ་རེད་ཟེར་ཡ་དེ་ཁོ་རང་ཚོ་ཧང་སང་ནས་ཨ་ནི་ཁོ་རང་ཚོ་རྩད་གཅོད་བྱེད་ཡ་ཆེད་དུ་ཨ་ནི་ཁོ་གཉིས་ལ་སྐད་བཏང་བ་རེད་ཟེར། ཨ་ནི་དེ་ནས་ད་ཁོ་གཉིས་ད་ལྟ་ཉི་མ་རིན་ཆེན་ལ་ཁོ་གཉིས་ང་ཚོས་བོད་པ་མང་པོ་བསད་ཡ་ཡིན་ཟེར་དེ་འདྲ་བཤད། ཨ་ནི་སོག་པོ་དེ་ཚོ་གི་དེ་འདྲ་དྲང་མོ་དངོས་ཡོད་གནས་ཚུལ་དེ་ཕར་བཤད་ཡ་རེད་ཟེར། ཡིན་ན་ཡང་རྒྱ་ནག་གཞུང་གིས་དེ་སྦས་སྲུང་ཅི་ཐུབ་བྱས་ནས་འཛམ་གླིང་ལ་ད་འཛམ་གླིང་གི་ལྟེ་བ་ད་མཐོ་སྒང་དེ་ནས་བྱུང་ནོ་དམག་འཁྲུག་དེ་འཛམ་གླིང་ལ་ཁོ་སྦས་སྲུང་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་དེ་དཔེ་དེ་ཤེས་གི་མ་བཅུག་ཡ། ད་བོད་ནས་བྱུང་ཡ་གནས་ཚུལ་དེ་ཤེས་གི་མ་བཅུག་ཡ་དེ་ཐབས་ཤེས་འཐེན་གི་ཡོད་རེད། ད་སྐབས་དེ་ལ་རྒྱ་ནག་དང་ནུབ་ཕྱོགས་ཀྱི་འཛམ་གླིང་དེ་ཚོ་མཉམ་དུ་ཨ་ནི་ད་ལྟ་སྤྱིར་བཏང་གི་ཕྱི་འབྲེལ་ལ་སོགས་པ་ཆེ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 ་བསྡད་པའི་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྐབས་དེ་དུས་པེ་ཅིན་ལ་ད་ལྟ་ད་རུང་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཡོད་རེད། ཁོ་རང་ཚོ་གི་དོན་དག་དེ་ཆེ་རུ་མི་འགྲོ་ཡ་ཆེད་དུ་ཨ་ནི་ལོ་རི་ཆིན་ཟེར་ཡ་འདི་དམག་སྤྱི་འདི་གིས་ཁོ་རང་གིས་དངོས་སུ་དཔེ་དེ་དམག་མི་དེ་གཉིས་སྐད་བཏང་ནས་ཉི་མ་རིན་ཆེན་དང་ཁོ་གཉིས་སྐད་བཏང་ནས་ནི་སྣེ་ལེན་བྱས་ནས་བྱས་ཡ་རེད། དེའི་རྗེས་སུ་ཨ་ནི་ཁོ་རང་ཚོ་གི་སེམས་ཆུང་བྱས་ནས་གཟབ་གཟབ་བྱས་ནས་ཨ་ནི་ཁོ་གཉིས་ཕར་ད་སོག་པོ་གི་རྟ་དམག་དམག་དཔུང་14་པ་གི་ཨ་ནི་དམག་སྒར་ལ་བསྐྱལ་ཡ་བྱས་བཞག་རེད། སྐད་བཏང་རེད། ད་ཕྱི་ལོ་1962་ཟླ་བ་2་པ་ནང་ལ་ཉི་མ་རིན་ཆེན་ཨ་ནི་དམག་མི་ནང་ནས་ཕུད་བཞག་རེད། སྐབས་དེར་ད་ཚོ་ཁོང་ངོས་ནས་བཤད་ན་ད་ལྟ་ཤི་ལིང་ཀུ་ལི་མིན་ཟེར་ཡ་གི་ད་ཁོ་ཚོ་མིན་ཟེར་ཡ་འདི་དེ་སོག་པོ་གི་ད་ཁོ་ཚོ་བ་གི་ཡུལ་ཐང་ཅིག་རེད་འདུག་ཚོ་བ་དེ་འདྲ་ཡིན་དགོས་ན་མིན་ཟེར་ཡ་དེ་ཡིན་གི་འདུག་ཧོ་ལན་མིན་ཆི་ཟེར་ཡ་མིན་ཟེར་གི་འདུག་འོ་དེ་གི་ས་ཆ་དེ་ལ་སོང་ནས་ཨ་ནི་ཉེན་རྟོག་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ལ་ཁོ་རང་དེ་འདྲ་མ་བྱས་ནས་ཁོ་རང་ཕ་ཡུལ་ཨར་ཏུ་ཟེར་ཡ་དེ་ལ་སོང་ནས་ཨ་ནི་ཁོ་རང་ གཉན་ཐོག་པ་མ་ཅན་ཁོ་རང་འབྲོག་པ་ཅིག་བྱས་བསྡད་ཡ་རེད་ཟེར། འབྲོག་པ་ཅིག་ངེས་བསྡད་ཡ་རེད་ཟེར། དེ་ནས་ད་རེས་ངོ་སྤྲོད་བྱེད་ཡ་གི་ཨ་ནི་ཚན་པ་ཆུང་བ་གཉིས་པ་དེ་གི་འགོ་བརྗོད་ལ། རེ་བ་ཆེན་པོ་བཞག་ཡོད་ཡ་གི་ཨ་ནི་ཅང་གེ་སི་ཁན་གི་ཚ་བོ་ཟེར་ཡ་དེ་འདྲ་རེད། དེ་ནས་ད་ཁོ་རང་གི་རྩོམ་པ་པོ་ཕ་ཉི་མ་རིན་ཆེན་ལ་ཁྱོད་ག་རེ་བྱས་ནས་ཨ་ནི་ལས་བྱེད་མ་བྱས་ཟེར་དྲི་བ་དེ་དྲིས་ཡ་ཡིན། ཡིན་ན་ད་ཁོ་རང་གི་ལན་ག་རེ་བརྒྱབ་ན། སྐབས་དེ་ལ་ཉི་མ་རིན་ཆེན་ཁོ་རང་ལ་ཨ་ནི་དཔེ་དེ་དམག་གི་ནང་བྱས་རྗེས་ཨང་གཉིས་པ་ཐོབ་རྒྱུ་གི་ཨ་ནི་དེ་འདྲ་གི་ངོས་འཛིན་བྱས་ཡ་རེད། དེ་འདྲ་གཟེངས་བསྟོད་བྱས་ཡ་རེད། དེ་ན་ཁོ་རང་དམག་མི་ནང་ཕུད་ཡ་རེད། དེ་འདི་ཆ་ནས་ཁོ་རང་ད་ལྟ་ད་ཁོ་རང་ལ་གཟེངས་རྟགས་སྤྲད་རྒྱུ་གི་ད་ཁོ་རང་ལ་མཚན་གནས་དེ་སྤྲད་རྒྱུ་དེ་ལན་གི་ཚོ་དེ་སྒང་ལ། ཨ་ནི་འགན་འཁུར་མཁན་གི་འགོ་ཁྲིད་དེ་ཚོ་མི་འདུག་ཟེར། ཨ་ནི་ཁོ་རང་ལ་ལན་ག་རེ་བྱས་འདུག་ཟེར་ན། ཁྱོད་རང་གི་ད་ལྟ་ད་དཔུང་པ་སྒང་ལ་བཏགས་ཡ་གི་བྱས་རྗེས་ཡོད་ཡ་གི་རྟགས་བཏགས་ཡ་དེ་ཨ་ནི་རྗེས་མ་ཁྱོད་ནང་ལ་བསྐུར་ཡོང་གི་རེད་ཟེར་དེ་འདྲ་ལན་བྱས་འདུག་ཟེར། ཡིན་ན་ཡང་དེ་རྗེས་ནས་ཁོ་རང་ལ་ད་ལྟ་གི་དཔང་རྟགས་དེ་ཨ་ནི་ཁྱོན་ནས་སྤྲད་མ་སོང་ཟེར། ཨ་ནི་རྒྱ་ནག་པ་དེ་ཚོ་གི་ལོ་40་སྔོན་ནས་ཁོ་རང་ལ་ད་དཔེ་དེ་མཚན་ག་དུས་ཡིན་ན་བཤད་སྡོད་ཡ་དེ་ག་རེ་རེད་ཟེར་ན། ཨ་ནི་གཞུང་ལ་ཡིད་ཆེས་བྱེད་དགོས་པ་རེད། ཀྲུང་གོ་གུང་ཁྲན་ཏང་ལ་ཡིད་ཆེས་བྱེད་དགོས་པ་རེད་ཟེར་སྐད་ཆ་དེ་བཤད་དགོས་པ་རེད། ད་ཡིན་ན་ཡང་ངས་དེ་ད་བྱ་བྱ་ཡིན་ཟེར། ད་ག་རེ་བཟོ་ད་རྒྱ་ནག་གུང་ཁྲན་ཏང་ལ་ཡིད་ཆེས་བྱེད་ཟེར་ཡ་དང་སྲིད་གཞུང་ལ་ཡིད་ཆེས་བྱེད་ཡིན་ཟེར་ཡ་དེ་ད་ཁས་ལེན་བྱས་མེད་ཟེར། ད་ཁོ་རང་ད་ལྟ་གི་དཔང་རྟགས་དེ་ཡ་ཁོ་དགོས་གི་མེད་ཟེར། དེ་མེད་ན་འགྲིག་གི་རེད་ཟེར། ཨ་ནི་ད་ལྟ་ངའི་ཐི་གེ་མ་མཛུབ་ཆེན། ལག་པ་གཡས་པ་གི་མཛུབ་ཆེན་མའི་མཛུབ་ཆེན་མཛུབ་གུ་དེ་ཁོ་གཏོར་དུ་མེ་མདའ་བརྒྱབ་ནས་གཡུག་བཞག་ར། ཨ་ནི་དེ་ཁོ་རང་གི་ད་དཔང་རྟགས་ཡིན་ཟེར་ཡ། ཁོ་རང་གི་གཟེངས་རྟགས་གི་དཔང་རྟགས་དེ་དེ་ཡིན་ཟེར། ཁོ་རང་གི་དེ་ཉི་མ་རིན་ཆེན་ཁོ་རང་གད་མོ་ཤོར་ཡིན་ནས་ཨ་ནི་དེ་འདྲ་ཞིག་གསུངས་སོང་ཟེར། དེ་ནས་ཉི་མ་རིན་ཆེན་གྱིས་རྒྱ་ནག་གཞུང་ལ་ནི་ཁོ་རང་གི་ལྟ་ཚུལ་བཤད་སོང་ཟེར། ག་འདྲ་བཤད་ཀྱི་འདུག་ཟེར་ན། ད་ལྟ་རྒྱ་ནག་གཞུང་གི་ལས་སྟངས་དེ། དེ་ནི་ཕལ་ཆེར་མིང་རྒྱལ་རབས་སྐབས་ཀྱི་ཀྲུའུ་ཡོན་ཀྲང་གི་དབང་སྒྱུར་གྱི་སྐབས་ཀྱི་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད། ཀྲུའུ་ཡོན་ཀྲང་ཟེར་ཡིན་དུས་ཀྱི་ཨ་ནི་སོག་པོ་ཡོན་རྒྱལ་རབས་རྩ་མེད་བཏང་པའི་རྗེས་ལ་ཨ་ནི་རྒྱ་ནག་པ་ཁོ་རྒྱ་མི་རེད་འདུག་རྒྱ་ནག་པ་ཁོ་རང་གི་རྒྱ་ནག་གི་ད་རྒྱ་མི་གི་རྒྱལ་རབས་གཅིག་རེད། སྐབས་དེ་ཨ་ནི་ད་ལྟ་རྒྱ་ནག་གི་ལྕགས་རི་ཆེན་པོ་གི་ལྷོ་རྒྱུད་ལ་ཡོད་པའི་ཨ་ནི་སོག་པོ་དེ་ཚོ། སོག་པོ་གི་དམག་མི་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་ད་སྐུལ་སློང་བྱས་ནས་ད་ལྟ་ད་སོག་པོ་མི་གསོད་གི་བཅུག་རེད། ཨ་ནི་ཉི་མ་རིན་ཆེན་གྱིས་གསལ་བོ་བྱས་ནས་ད་ངོས་འཛིན་ག་རེ་ཐོན་འདུག་ཟེར་ན། ཨ་ནི་སོག་པོ་གི་རྟ་དམག་ད་དམག་དཔུང་གཉིས་བོད་ལ་མངགས་ཡ་དེ། ཨ་ནི་རྒྱ་ནག་པ་དེ་ཚོ་གི་ཨ་ནི་གཡོ་སྒྱུ་གི་ཐབས་ཤེས་ཅིག་རེད། ད་ཁོ་རང་གི་ཉི་མ་རིན་ཆེན་ཁོ་རང་གི་བཤད་རྒྱུ་གི་ཨ་ནི་ཚིག་དེ་ཚོ་མར་ལུང་འདྲེན་བྱས་འདུག་ང་ཚོ་བོད་ལ་འགྲོ་བའི་ལམ་བར་ནས་ལན་ཀྲུའུ་གྲོང་ཁྱེར་ནས་ཨ་ནི་ཁོ་རང་ཚོ་ལ་སྐུལ་སློང་གི་ཚོགས་འདུ་ཆེན་མོ་ཟེར། ད་དམག་རྒྱག་དགོས་ཡ། དམག་རྒྱག་ན་གལ་ཆེན་པོ་ཡིན་པ། ད་དམག་མི་དེ་ཚོ་ད་ཆ་ཅིག་སེམས་ཤུགས་སྤེལ་ཡ་གི་དེ་འདྲ་གི་ཚོགས་འདུ་རེད། ད་སྐུལ་སློང་གི་ཚོགས་འདུ་དེ་ཚོགས་སོང་ཟེར། ད་རྒྱ་ནག་གི་དཔོན་རིགས་མཐོ་བོ་དེ་ཚོ་ང་ཚོ་ག་རེ་བྱས་སོང་ཟེར་ན། ང་ཚོ་ད་རྒྱ་ནག་གི་རྐང་དམག་དམག་མི་ཁྲི་གཅིག་ཨ་ནི་ད་འདས་གྲོངས་སུ་གྱུར་བ་རེད། ད་ང་ཚོ་གི་ དམག་འཁྲུག་རྒྱག་ཡ་མཁས་པ་ཡིན་པའི་ཨ་ནི་སོག་པོ་གི་རྟ་དམག་ལ་རེ་བ་བཅོལ་ཡོད། ཨ་ནི་ད་ལྟ་ཅིང་གེ་སི་ཧན་གི་ཚ་བོ་དེ་ཚོ་ལ་ཨ་ནི་རེ་བ་ཆེན་པོ་བྱས་ཡོད། འདི་དེ་རྒྱ་ནག་སྐབས་དེ་གི་རྒྱ་ནག་དཔོན་པོ་དེ་ཚོ་བཤད་རྒྱུ་སྐད་ཆ་རེད། དེ་མ་ཚད་ད་དོན་དངོས་སུ་ཁོ་རང་ཚོ་གིས་ད་ལྟ་བོད་ནས་ཤུགས་ཆེན་པོ་གི་ད་ལྟ་ཅིང་གེ་སི་ཧན་གི་རྟ་དམག་སླེབས་སོང་ཟེར་དེ་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་ད་ངོ་ལོག་བྱེད་མཁན་གྱི་བོད་ནས་ངོ་ལོག་བྱེད་མཁན་གྱི་བོད་པ་གི་དེའི་ནང་ལོགས་ལ་ད་ལྟ་མཚོ་སྔོན་ཕྱོགས་ན་ཡོད་རྒྱུ་སོག་པོ་ལ་སོག་པོའི་མི་ཡ་ཡོད་པ་རེད། ཨ་ནི་བོད་པ་དང་མཚོ་སྔོན་གྱི་ཕྱོགས་ལ་ཡོད་པའི་སོག་པོ་དེ་ཚོ་རྒྱ་མིའི་རྩ་བ་ནས་སྐྲག་གི་མ་རེད་ཟེར། རྒྱ་མིའི་དམག་མིའི་རྩ་བ་ནས་སྐྲག་གི་མ་རེད་ཟེར། ཡིན་ན་ཡང་ཁོ་རང་ཚོ་ད་ལྟ་སོག་པོའི་རྟ་དམག་ལ་ཨ་ནི་ད་ག་རེ་ཟེར་དགོས་རེད། འཐབ་ཡ། འཐབ་ན་ཨ་ནི་ཁོ་རང་ཚོ་ད་འཐབ་ཡ་ལངས་ཐུབ་ཀྱི་མ་རེད་ཟེར། ཨ་ནི་དེ་ད་རྒྱ་མི་གིས་ཨ་ནི་སེམས་ཁམས་ཀྱི་སྒང་ནས་བོད་པ་ལ་དང་པོ་ནས་དཔེ་དེ་ད་ག་རེ་ཟེར་འཇིགས་སྣང་སྐུལ་ཡ་དང་ཨ་ནི་ད་སེམས་ཤུགས་ཀྱི་སྒང་ནས་མར་ཕམ་གི་བཅུག་ཨ་ནི་དེ་འདྲ་ཐབས་ཤེས་འཐེན་ཡོད་རེད། ཨ་ནི་ཁོ་ཚོ་ག་རེ་བྱེད་དགོས་རེད་ན། ད་བོད་པ་དེ་ཚོ་ག་རེ་བྱེད་དགོས་ན། གལ་ཏེ་སོག་པོའི་རྟ་དམག་མེད་ན་ང་ཚོའི་ཕམ་ཁ་ནམ་ཡང་བྱུང་གི་མ་རེད་ཟེར། ཨ་ནི་བོད་པ་དེ་ཚོ་དེ་འདྲ་བྱེད་ཀྱི་འདུག་ཟེར། འདི་རྒྱ་ནག་གི་ཡང་དེ་ཚོ་ཧ་གོ་ནས། དེ་འདྲ་ཧ་གོ་ནས་སོག་པོ་དམག་བེད་སྤྱོད་བྱེད་ཡ་ན་ཡག་པོ་ཡོད་ཡ་དེ་ཧ་གོ་ནས། ཨ་ནི་ང་ཚོ་སོག་པོ་མི་དེ་ཚོ་བེད་སྤྱོད་བྱེད་ཡ་རེད་ཟེར། ད་ད་ལྟ་ཡིན་ན་ཡང་སོག་པོ་དེ་ཚོ་ཨ་ནི་ད་ལྟ་མཚོ་སྔོན་ལ་ཨ་ནི་མཆོད་མཇལ་འགྲོ་བའི་སྐབས་སུ། ཨ་ནི་ད་ལྟ་ད་ང་བོད་པ་གི་མ་དགའ་ཡ་དང་བོད་པ་གི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཅིག་ག་རེ་ཟེར་དགོས་རེད་ད། མ་དགའ་ཡ་གི་རྣམ་འགྱུར་བསྟན་གི་འདུག་ཟེར། འདི་ནི་རྒྱ་ནག་པ་གི་དལ་སྐྱོ་གི་ཨ་ནི་འཁོན་སེམས་གི་ད་ལྟ་བོད་པ་དང་སོག་པོའི་བར་འཁོན་སེམས་གི་ཨ་ནི་ས་བོན་དེ་ཡ་དེ་ཨ་ནི་རྒྱ་ནག་གི་དལ་སྐྱོ་རེད་ཟེར། ད་གོང་ནས་བཤད་ཡ་འདི་ད་ལྟ་ཚིག་ལུང་འདྲེན་བྱེད་རྒྱུ་འདི་ཉི་མ་རིན་ཆེན་གི་ཁོ་རང་གི་ལྟ་བ་རེད་ཟེར། ད་འདི་ན་གནད་འགག་ཅིག་འདུག་ད་འདི་རྒྱ་ནག་གཞུང་གི་དཔོན་རིགས་འདི་ཚོ་ལན་ཀྲུའུ་ནས་བཤད་རྒྱུ་སྐད་ཆ་འདི་བདེན་པ་ཡིན་ན། ད་ཁོ་རང་ཚོ་ད་1956་ནས་བརྩི་དགོས་ཀྱི་ཡིན་གྱི་རེད་པ། 56་ནས་བརྩི་ཡ་ཡིན་ན་ཡང་། 56་ཏག་ཏག་ཆགས་མ། 58་། ད་མཚོ་སྔོན་ཕྱོགས་ལ་ཨ་མདོ་ཕྱོགས་ལ་མང་ཆེ་བ་58་རེད། 58་དེ་ནས་བརྩི་ཡ་ཡིན་ན། ད་སོག་པོའི་དམག་ཡོང་ཡ་བར་དུ་58་ལོ་སོག་པོའི་དམག་འབྱོར་འདུག་བ། དེའི་བར་དུ་རྒྱ་མིའི་དམག་མི་ཁྲི་གཅིག་ཨ་ནི་ད་བསད་ཡོད་ཡ། ཨ་ནི་དེ་འདྲ་གནས་སྟངས་ཅིག་ཆགས་འདུག་བ། ད་དེའི་རྒྱ་ནག་གི་ཡིག་ཆ་གཞན་པ་ནི་རྩ་བ་ནས་ཐོན་གི་ཡོད་མ་རེད། ད་ཞིབ་འཇུག་བྱེད་མཁན་རྒྱ་ནག་གི་དམག་མི་ག་འདྲ་ཅིག་ག་ཚད་ཤི་ཡོད་ཡ་དེ་ཞིབ་འཇུག་བྱེད་མི་ཚོ་ལ་ཏན་ཏན་ཁུངས་སྐྱེལ་ཐུབ་ཡ་ཅིག་ཡོད་མ་རེད། ད་ཚིག་འདི་གི་ད་བདེན་ཆ་དེ་ཟིན་ད་འདི་གི་ཚིག་གི་ག་རེ་ཟེར་དགོས་རེད། འུར་བསྟོད་མ་ཡིན་པའི་ཨ་ནི་ཚད་གཞི་གང་མ་གང་ལ་ཟིན་པ་ཡིན་པ་དེ་འདྲ་ཁུངས་སྐྱེལ་ནི་ཡིན་ན། ད་རྒྱ་མིའི་དམག་མི་ཁྲི་གཅིག་གྲོངས་ཡོད་ན། ཨ་ནི་ད་དེའི་སྐབས་ཀྱི་དམག་འཁྲུག་གི་དེའི་ཛ་དྲག་དང་དམག་འཁྲུག་དེ་བོད་པ་གི་ཕར་རྒོལ་ཕར་རྒོལ་ཟེར་ན་འདྲ། ད་ཁ་གཏད་ག་ཚད་ཅིག་ཆགས་ཡོད་ན་དེ་ཡང་རང་བཞིན་གྱིས་མཐོང་ཡོང་ཡ་ཅིག་རེད། ཁོ་ཚོ་ཉན་ཞིབ་བྱེད་དགོས་ཡ་གི་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། ད་ལྟ་ནི་ངོ་སྤྲོད་བྱེད་ཡ་གི་ཚན་པ་གསུམ་པ་དེ་གི་འགོ་བརྗོད་དེ་དེ་རེད། འདས་གྲོངས་སུ་འགྱུར་མཁན་ད། འདས་གྲོངས་སུ་གྱུར་བ་3000་ཐམ་པ་ཟིག་དེ་འདྲ་ཅིག་ས་ད་3000་ཐམ་པ་འདས་གྲོངས་སུ་གྱུར་བ་རེད། འདས་གྲོངས་སུ་འགྲོ་མཁན་3000་ཐམ་པ་ཟིག་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་ད་སོག་པོའི་མི་ཆོས་འདོན་པས་ཨ་ནི་ད་ལྟ་3200་བོད་ལ་ཆས་པ་རེད། ད་འདི་གྲངས་ཀ་དེ་3200་དེ་གནད་འགག་ཅིག་ཆགས་ཀྱི་འདུག་ད་སོག་པོའི་རྟ་དམག་3200་བོད་ལ་ཆས་པ་རེད། དེའི་ནང་ལོགས་ནས་200་ཐམ་པ་ཨ་ནི་ས་གནས་རང་ནས་ཨ་ནི་ད་བསད་པ་རེད། ས་གནས་རང་ནས་འདས་གྲོངས་སུ་གྱུར་ཡོད་པ་རེད། ད་ཉི་མ་རིན་ཆེན་གྱིས་ང་ལ་ཨ་ནི་ནན་བརྗོད་བྱེད་ཡ་ལ། ང་ཚོའི་རྟ་དམག་ང་ཚོའི་རྟ་དམག་པ་ད་རྟ་དམག་སོག་པོ་རྟ་དམག་ གི་ནང་ནས་ངོས་འཛིན་ག་རེ་བྱས་ཡོད་རེད། ང་ཚོས་3000 ཐམ་པ་འདས་གྲོངས་སུ་གྱུར་ཡོད་རེད། མ་རེད་ཟེར། 3000 ཐམ་པ་ལས་མང་བ་རེད་ཟེར། དེ་འདྲ་བཤད་གི་འདུག་ཟེར། དེ་འདྲའི་སྒང་ལ། ད་3000 ཐམ་པ་ཟེར་ཡ་དེའི་ནང་ལོགས་ལ། ཨ་ནི་ད་ཁོ་ཚོ་3000 ཐམ་པ་ཟེར་ཡ་གྲངས་ཀ་འདི་ན་ག་རེ་བརྩིས་ཡོད་རེད་ཟེར་ན། ཨ་ནི་རྟ་དམག་གི་རྟ་དེ་ཚོ་བརྩིས་ཡོད་རེད། དེ་འདྲའི་སྒང་ལ་ད་3000 ཐམ་པ་འདས་གྲོངས་སུ་གྱུར་ཟེར། ད་ཁོ་ཚོ་གི་རྟ་དམག་དེ་ཚོ་རྟ་ལ་བརྩི་བ་ཧ་ཅང་ཡོད་དུས་སྒང་ལ། ཨ་ནི་རྟ་ཤི་ཡ་དེ་ཡང་ཁོ་རང་ཚོ་གི་དམག་མི་ཁོ་རང་ཚོ་གི་ཐབས་དྲག་ཅིག་སོང་ཡ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་སྐད་ཆ་རེད། ད་ཕ་ཡུལ་སོག་པོ་ནས་ཁྲིད་ཡོང་རྒྱུ་གི་ཨ་ནི་རྟ་དམག་ད་བོད་ལ་ཡོང་བའི་རྗེས་སུ་མཐའ་མཇུག་ཨ་ནི་རྟ་དམག་གི་རྟ་གཉིས་མཐའ་ལྷག་ཡོད་མ་རེད། དེ་ལས་གཞན་དག་ཚང་མ་ཨ་ནི་བོད་ནས་རྟ་དེ་ཚོ་ཤི་ནས་ད་བོད་ཀྱི་ས་གི་གྱུར་ཡོད་རེད་ཟེར། ས་ལ་ཐིམ་ཡོད་རེད། ཡང་ན་བོད་ཀྱི་ས་གི་གྱུར་སོང་བ་རེད། བོད་ཀྱི་འདམ་བག་གི་གྱུར་སོང་བ་རེད་ཟེར་བ་དེ་རེད། ཨ་ནི་རྟ་དམག་དེ་ཚོ་གི་སོ་སོ་གི་རྟ་ནི་ཨ་ནི་སོ་སོ་གི་འཐབ་གྲོགས་ཡིན་པ་དང་། ཨ་ནི་སོ་སོ་གི་འཐབ་གྲོགས་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲ་རེད། དེ་འདྲའི་སྒང་ལ་ཨ་ནི་རྟ་དམག་ལ་མཚོན་ན་རྟ་ཡོད་ན་ད་གཟོད་རྟ་དམག་ཡོད་པ་རེད། དོན་དངོས་སུ་བཤད་ན་རྟ་དམག་དེ་གི་རྟ་དེ་ཚོ་ལ་ཨ་ནི་ཉི་ཧོང་གི་ཉི་ཧོང་གི་རྟ་དམག་གི་རྟ་གི་ད་རྒྱུད་དེ་ཡོད་རེད། ཁོ་རང་ཚོ་སོག་པོའི་རྟ་དམག་དེ་ཚོའི་རྟ་དེ་ཉི་ཧོང་གི་རྟ་དང་ཨ་ནི་ད་ནང་སོག་གི་ཤེས་རྒྱུད་ནི་ད་ལྟ་གི་ཧོ་ལོན་པི་ཡར་རྩྭ་ཐང་གི་རྟ་དང་ཨ་ནི་ཤི་ལིང་ཁུ་ལི་ཟེར་ཡ་རྩྭ་ཐང་གི་རྟ་དེ་ཚོ་མཉམ་དུ་ཨ་ནི་རྒྱུད་སྤེལ་ནས་བྱུང་རྒྱུ་གི་ཨ་ནི་ད་རྟ་གི་རྟ་རྒྱུད་ཧ་ཅང་ལེགས་པའི་ཨ་ནི་རྟ་གི་རིགས་གཅིག་རེད། ད་ཉི་མ་རིན་ཆེན་ཟེར་ཡ་དེ་གཟུགས་ཆེན་པོ། ཨ་ནི་སྐེ་ཆེན་པོ་དྭངས་མོ། ཨ་ནི་ད་ག་ནང་བཞིན་ཁོ་རང་གི་མིག་ནང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་འོད་སྣང་ལྡན་པ། ཅིག་དེ་འདྲ་གི་མི་ཅིག་རེད། ངས་ག་རེ་ཁོ་རང་གི་གདོང་པ་དང་ཁོ་རང་མཐོང་བའི་སྐབས་སུ་ག་རེ་བསམ་གི་འདུག་ཟེར་ན། གལ་ཏེ་ཁོ་རང་དུས་རབས་13གི་ནང་ལ་སྐྱེས་ཡོད་ཀྱི་ན་ཨ་ནི་ཁོ་རང་ནི་དཔའ་བོ་ཅིག་ཡིན་པ་ལ་ཐེ་ཚོམ་མེད་པ་རེད། ཁོང་ཕར་ལྟ་དུས་སྒང་ལ་ཁོང་ནི་དཔེ་མཚོན་རང་བཞིན་ལྡན་པའི་ཨ་ནི་འབྲོག་པ་གི་ནང་ནས་དམག་མི་གཅིག་གི་གཟུགས་བརྙན་ཉམས་དེ་ཐོན་འདུག། ཨ་ནི་ཁོ་རང་གི་དོན་དངོས་སུ་ཁོ་རང་གི་ང་ལ་ཨ་ནི་བསམ་བློ་དང་ལྡན་པའི་སྐད་ཆ་གིས་ང་ལ་ད་ལྟ་བོད་ལ་དྲག་གནོན་བྱེད་ཡག་གི་བརྒྱུད་རིམ་དེ་བཤད་སོང་ཟེར། ངས་ང་ཉི་མ་རིན་ཆེན་མཇལ་བའི་སྐབས་སུ། ཨ་ནི་རྒྱ་ནག་གཞུང་གི་ཏག་ཏག་ཨ་ནི་ད་ལྟ་མཚོ་བོད་ལྕགས་ལམ་དེ་དཔེ་དེ་ལེགས་འགྲུབ་བྱུང་སོང་ཟེར་དྲིལ་བསྒྲགས་ཤུགས་ཆེན་པོ་བྱས་པའི་དུས་སྐབས་དེ་འཁེལ་འདུག་ཟེར། ཨ་ནི་གཞུང་ཕྱོགས་ཀྱི་བརྒྱུད་ལམ་ཁག་དེ་ཚོ་གི་བཤད་སྟངས་བལྟས་ན་ཅིག་ཧང་སང་ཡག་གི་ག་རེ་ཟེར་དགོས་རེད། ཡིད་སྨོན་འཆོར་དགོས་ཡག་གི་དེ་འདྲ་གི་སྣང་བརྙན་ཅིག་བསྐྲུན་གི་འདུག་ཟེར། དེ་ནས་ད་ཉི་མ་རིན་ཆེན་ག་རེ་བཤད་ཤེས་བྱས་ནས་ག་རེ་གསུངས་སོང་ཟེར་ན། ད་ལྟ་ཨ་ནི་རྟ་ལ་རེ་དགོས་པ་མ་རེད་ཟེར། ད་ལྟ་ཨ་ནི་མེ་འཁོར་གི་ཚན་རྩལ་བྱེད་ཡག་གི་དུས་སྐབས་རེད་ཟེར། ཨ་ནི་ཉི་མ་རིན་ཆེན་གྱིས་དེ་འདྲ་ཅིག་ཡིད་ཆེས་བྱས་ནས་བཤད་སོང་ཟེར། ཁོ་རང་གི་རེ་བ་ཅིག་ལ་ཁོང་མ་ཤི་བའི་སྔོན་ལ་ཨ་ནི་བོད་ལ་ཅིག་མཆོད་མཇལ་ཅིག་འགྲོ་ཐུབ་ཡ་དེ་ཁོ་རང་གི་རེ་བ་རེད། ཨ་ནི་གལ་ཏེ་བྱུང་བ་ཡིན་ན་ཁོ་རང་གི་སྐབས་དེ་གི་མི་མཉམ་དུ་དེ་ཨ་ནི་སྐབས་དེ་ཡི་བྱུང་རྒྱུ་གི་གནས་ཚུལ་འདས་ཟིན་པའི་གནས་ཚུལ་དེ་ཚོ་ཞིབ་ཅིང་ཕྲ་བ་བཤད་ཉན་འགྲོ་གི་འདུག་ཟེར། སྐབས་དེ་གི་དམག་འཁྲུག་དེ་དོན་དངོས་སུ་ ག་རེ་རེད་ཟེར་དུས། ཨ་ནི་ད་ལྟ་ཉི་མ་རིན་ཆེན་གྱིས་མུ་མཐུད་དུ་ཨ་ནི་བསམ་བློ་གཏོང་བཞིན་པ་ཨ་ནི་གནད་དོན་ཅིག་ཆགས་ཡོད་པ་རེད། ལགས་སོ། ད་ད་རེས་ཀྱི་ངོ་སྤྲོད་ཚན་པ་གསུམ་པ་དེ་དེ་འདྲ་ཆགས་སོང་། ད་ད་རེས། དུས་ཚོད་ད་ཕལ་ཆེར་འདྲ་བོ་འདྲ་བོ་ཆགས་སོང་། ད་ནི་ཟླ་བ་གཅིག་འགོར་སོང་ན་རིང་པོ་འདྲ་བོ་ཆགས་ས་རེད། དེ་ནས་ང་ད་རེས་འདི་མཚམས་བཞག་གི་ཡིན། བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ།